ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2152་བོད་ཟླ་དང་པོ་ཡི་ཚེས་པ་15་དང་སྤྱི་ལོ་2025་ལོ་ཡི་སྤྱི་ཟླ་3་པའི་ཚེས་14་རེས་གཟའ་པ་སངས་ཉིན་གྱི་དགོང་དྲོ་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡི་ཚོགས་མགོན་དུ་དབུ་བཞུགས་ཀྱིས་སྐྱེས་རབས་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པའི་སྐོར་དང་། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཨུ་རུ་སུའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དང་ལེན་མ་བྱས་ན་ཉེས་ཆད་ལྗིད་མོ་བཅད་རྒྱུ་ཡི་ཉེན་བརྡ་བཏང་ཡོད་པའི་སྐོར། རྒྱ་ནག་མཚོ་དམག་གི་སྟོབས་ཤུགས་དང་གྲུ་གཟིངས་བཟོ་སྐྲུན་གྱི་ལས་རིགས་ཡར་རྒྱས་ཤུགས་ཆེན་འགྲོ་བཞིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། ཐོག་མར་དེ་རིང་གི་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུ་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཨོ་ལགས་ཀྱིས་དེ་རིང་རེས་གཟའ་པ་སངས་ཉིན་ལ་ཟླ་བ་གོང་མའི་ནང་དུ་ཐའི་ལན་ཌིའི་ཁ་ཆེ་ཡུ་གུར་བ་40་ཙམ་ཞིག་རྒྱ་ནག་ལ་ཕྱིར་ལོག་བྱས་ཡོད་པའི་རྐྱེན་གྱིས། ཨ་རིས་ཐའི་ལན་ཌིའི་འབྲེལ་ཡོད་དཔོན་རིགས་ཚོ་ལ་ཐོངས་མཆན་དམ་དྲག་བྱ་རྒྱུའི་གསལ་བསྒྲགས་བྱས་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་སྤེལ་བའི་གསལ་བསྒྲགས་ནང་དུ། རྒྱ་ནག་གི་སྲིད་གཞུང་གཞན་ཚོ་ལ་ཁ་ཆེ་ཡུ་གུར་བ་དང་མི་རིགས་གཞན་དག་རྒྱ་ནག་ཏུ་བཙན་དབང་གིས་ཕྱིར་ལོག་བྱེད་བཅུག་པའི་གནོན་ཤུགས་སྤྲོད་བཞིན་པ་དེ་ལ་ཨ་མི་རི་ཁས་ངོ་རྒོལ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། རྒྱ་ནག་ཏུ་ཕྱིར་ལོག་བྱས་པ་རྣམས་སྡུག་སྦྱོང་མནར་གཅོད་དང་བཙན་དབང་གིས་གར་སོང་ཆ་མེད་དུ་གྱུར་བའི་ཉེན་ཁ་ཆེན་པོ་ཡོད་རེད་ཅེས་འཁོད་འདུག་ཟླ་བ་གཉིས་པའི་ནང་དུ་ཁ་ན་ཌ་དང་ཨ་རི་ནས་ཁ་ཆེ་ཡུ་གུར་བ་48་དང་ལེན་བྱེད་རྒྱུ་གི་འཆར་གཞི་བཏོན་ཡོད་ཀྱང་། རྒྱ་ནག་གི་གནོན་ཤུགས་འོག་ལ་ཐའི་ལན་ཌིས་ཡུ་གུར་བ་དེ་ཚོ་རྒྱ་ནག་ལ་རྩིས་སྤྲད་ཡོད་པ་རེད། ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་དེ་རིང་རེས་གཟའ་པ་སངས་ཉིན་ལ་ཨ་རིའི་ཁྲིམས་འཛིན་ལྷན་ཁང་དུ་གཟིགས་སྐོར་ཕེབས་ནས་གཏམ་བཤད་གནང་འདུག་སྲིད་འཛིན་ཁྲམ་མཆོག་གིས་ཁོང་རང་ཉིད་ལས་དུས་དང་པོ་ཡི་སྐབས་དང་དེའི་རྗེས་ཀྱི་ལོ་འགའ་ཤས་ནང་དུ་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་དྲང་བདེན་མིན་པའི་ཉེས་འཛུགས་རིམ་པ་བྱས་ཡོད་པ་དེ་ལ་སྐྱོན་བརྗོད་གནང་མྱོང་བ་དང་སྦྲགས། ཁྲིམས་ལུགས་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་གཏོང་མི་རུང་བ་དང་། འབྱུང་འགྱུར་ཉེས་ཆད་མེད་པའི་ཨ་མི་རི་ཀའི་རྒྱལ་ས་ཞིག་གསར་སྐྲུན་བྱ་རྒྱུ་ཡིན་ཅེས་གསུངས་འདུག་ཁ་ན་ཌ་ཡི་གུ་ཡངས་སྲིད་དོན་ཚོགས་པ་ལ་འོས་བསྡུའི་རྒྱལ་ཁ་ཐོབ་རྗེས། ཁ་ན་ཌ་ཡི་དབུས་དངུལ་ཁང་གི་འགན་འཛིན་ཟུར་པ་དང་གུ་ཡངས་ཚོགས་པའི་སྲིད་བློན་འོས་མི་སྐུ་ཞབས་མཱ་ཁ་ནི་དེ་རིང་རེས་གཟའ་པ་སངས་ཉིན་ལ་དངོས་སུ་ཁ་ན་ཌ་ཡི་སྲིད་བློན་ཨང་24་པའི་ལས་ཁུར་དམ་འབུལ་བྱས་འདུག་མཱ་ཁ་ནི་ཡིས་ཁ་ན་ཌ་ཡི་སྲིད་བློན་གྱི་འགན་བཞེས་ནས་དུས་ཡུན་བདུན་ཕྲག་གཅིག་ཙམ་གྱི་རྗེས་ཏེ། སྤྱི་ཟླ་3་པའི་ཚེས་24་ཉིན་ལ་གྲོས་ཚོགས་མ་ཚོགས་སྔོན་ལ་ཡང་བསྐྱར་འོས་བསྡུ་བྱ་རྒྱུའི་གསལ་བསྒྲགས་བྱས་ཟིན་པའི་རྐྱེན་གྱིས། ཁ་ན་ཌ་ཡིས་ད་ལོའི་སྤྱི་ཟླ་4་པའི་ཟླ་མཇུག་གམ་སྤྱི་ཟླ་5་པའི་ཟླ་མགོ་ལ་འོས་བསྡུ་སྤེལ་རྒྱུ་རེད་འདུག་2015་ལོ་ནས་ད་བར་ལོ་10་རིང་ལ་ཁ་ན་ཌ་ཡི་སྲིད་བློན་གྱི་འགན་བཞེས་མཁན་ཇ་སི་ཊིན་ཊུ་རུ་གིས་དེ་རིང་ཞོགས་པར་དགོངས་ཞུ་ཡི་གེ་ཕུལ་ཡོད་པ་དང་། ད་ཆ་སྲིད་བློན་གསར་པ་མཱ་ཁ་ནི་གིས་བཀའ་ཤག་བསྐྱར་སྒྲིག་བྱས་ཏེ། ནང་སྲིད་བློན་ཆེན་གྱི་གྲངས་འབོར་དེ་37་ནས་23་ལ་ཉུང་འཕྲི་གཏོང་རྒྱུ་རེད་འདུག་དེ་ཡང་དེ་རིང་སྤྱི་ཟླ་3་པའི་ཚེས་14་ཉིན་ནི་རྒྱ་ནག་དམར་ཤོག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱེད་པའི་ཁྲིམས་ཞེས་པ་ལག་བསྟར་བྱས་ནས་མི་ལོ་20་འཁོར་བའི་ཉིན་མོ་ཡིན་པ་རེད། ཉིན་དེར་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞེས་པའི་རྒྱུན་ལས་ལྷན་ཚོགས་ཀྱི་ཚོགས་གཙོ་ཀྲའོ་ལི་ཅི་གིས་གོང་ཞུས་ཁྲིམས་ལུགས་དེ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཞིག་འཚོགས་སྐབས། འདས་པའི་མི་ལོ་20་རིང་ལ་རྒྱ་ནག་གིས་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱེད་པའི་ཁྲིམས་ཀྱི་མ་ལག་དེ་འཐུས་སྒོ་ཇེ་ཚང་བཏང་ཡོད་པ་མ་ཟད། ལྷག་པར་དུ་ཐའེ་ཝན་རང་བཙན་ལ་རྡུང་རྡེག་གཏོང་བའི་ཁྲིམས་ལུགས་ཀྱི་ལག་ཆ་སྲ་བརྟན་བཏང་ཡོད་པ་བརྗོད་འདུག་ཡང་ཉིན་གཅིག་གི་གོང་དེ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལགས་ཀྱིས་རྒྱལ་ཁབ་བདེ་འཇགས་ཀྱི་ཚོགས་ཆེན་ཐོག་ལ་རྒྱ་ནག་དེ་ཕྱི་ཡི་དགྲ་བོ་ལ་བརྩིས་ནས། རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་གྱི་རྒྱལ་ཁབ་བདེ་འཇགས་དང་འཐབ་ཇུས་ལ་ཉེན་ཁ་བཟོ་བཞིན་པ་ལ་དམིགས་ནས། དེ་ལ་གདོང་ལེན་བྱེད་ཆེད་ཐབས་ལམ་དོན་ཚན་17་ཅན་ཞིག་བཏོན་གནང་ཡོད་པ་རེད། དེ་ནི་ལོ་རྒྱུས་ཐོག་ལ་ཐའེ་ཝན་སྲིད་འཛིན་ཞིག་གིས་རྒྱ་ནག་དེ་བཞིན་ཕྱི་ཡི་དགྲ་བོ་ལ་བརྩིས་པ་ཐོག་མ་དེ་ཆགས་འདུག་རྒྱ་ནག་གིས་རྒྱལ་ཁབ་ཁ་བྲལ་ལ་ངོ་རྒོལ་བྱེད་པའི་ཁྲིམས་ཞེས་པ་དེ་ནི་2005་ལོ་ཡི་སྤྱི་ཟླ་3་པའི་ཚེས་14་ཉིན་ལ་གཏན་འབེབས་བྱས་ཏེ། ཐའེ་ཝན་རྒྱ་ནག་ནས་ཁ་བྲལ་བའམ་ཐའེ་ཝན་རྒྱ་ནག་ནས་ཁ་བྲལ་དུ་འཇུག་པའི་དོན་རྐྱེན་ཆེན་པོ་ཞིག་བྱུང་བ། ཡང་ན་ཞི་བདེ་ཡི་ལམ་ནས་གཅིག་གྱུར་བྱ་རྒྱུའི་ནུས་པ་ཡོངས་སུ་བརླག་པ་བཅས་གནས་སྟངས་དེ་གསུམ་པོ་ཡི་འོག་ལ་ཞི་བདེ་མི་དགོས་པའི་ཐོག་ནས་རྒྱལ་ཁབ་གཅིག་གྱུར་བྱ་ཆོག་པའི་དོན་ཚན་འཁོད་ཡོད་པ་རེད། དེ་ཡང་དེ་རིང་གི་གསར་འགྱུར་རྒྱས་པ་ཁག་སྙན་སྒྲོན་ཞུ་རྒྱུ་ཐོག་མ་དེ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དེ་རིང་སྤྱི་ཟླ་3་པའི་ཚེས་14་དང་བོད་ཟླ་དང་པོའི་ཚེས་15་ཉིན་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡི་ཚོགས་མགོན་དུ་དབུ་བཞུགས་ཀྱིས་སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་ཡོད་པའི་སྐོར། བཞུགས་སྒར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་ཞུ་གནང་གི་རེད། བསམ་པའི་མཆོག་གི་ཞལ་སྔ་ནས། ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ཞུ་བའི་ཡོན་དུ་བཞེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་3་པའི་ཚེས་14་དང་བོད་ཟླ་དང་པོའི་ཚེས་15་ཉིན། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་བསྐྱངས་གནང་གིས། སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་བསམ་བཞིན་དུ་སྐྱེ་བ་བཞེས་ཏེ་ནང་པའི་བསྟན་པ་ལ་མཛད་པ་བསྐྱངས་གནང་མཛད་པའི་སྐོར་དང་། དེ་སྔ་ལྷ་ལྡན་དུ་མགོན་པོ་གང་ཉིད་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དབུས་སུ་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་མཛད་པའི་སྐོར་ལ་ཕྱིར་དྲན། དེ་བཞིན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ཀྱི་སྐྱེས་རབས་ཆོས་འབྲེལ་གྱི་ཕྱག་སྲོལ་རྒྱུན་འཛིན་གནང་ཕྱོགས། བྱེ་བྲག་ཏུ་བོད་ཀྱི་གནས་སྟངས་དེ་བཙན་བྱོལ་གྱི་གནས་བབ་ཏུ་ གྱུར་རུང་ཕྱོགས་གཅིག་ནས་བོད་ཀྱི་གནད་དོན་དང་བོད་བརྒྱུད་ནང་བསྟན་དང་བཅས་པ་འཛམ་གླིང་ཁྱོན་ཡོངས་ལ་ངོ་སྤྲོད་གནང་ཐུབ་པ་བྱུང་ཡོད་པ་སོགས་བཀའ་སྩལ་གནང་མཛད་སོང་། བསམ་བཞིན་དུ་སྐྱེ་བ་བླངས་པ་དེ་འདྲ་ཞིག་གིས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད། འོན་ཏང་ང་རང་ཚོ་ད་འདིའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ་ཏེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱིར་བ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ། དགའ་པོ་ཞེ་པོ་བྱེད་ཀྱི། ངས་མགོ་གཉིས་མ་དུས་འཁོར་དང་ཚན་རིག་པ་ཐུག་དུས་ང་ཚན་རིག་པ་ཡིན་ཟེར་གྱི་ཡོད། ཡང་ནང་པའི་དགེ་སློང་ཐུག་པའི་སྐབས་སུ་ང་དགེ་སློང་འདུལ་བ་འཛིན་པ་ཡིན་ཟེར་བསྡད་ཀྱི་ཡོད། བྱས་ཙང་སྤྱན་རས་གཟིགས་སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་བ། ང་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད། ད་དུང་ཡིན་ན་ཡང་ངའི་གཉིད་ལམ་དང་དེ་འདྲ་ལ་ལྟ་དུས་ང་ཕལ་ཆེར་ལོ་110་གྲངས་ཅིག་བསྡད་ཡག་ཅིག་ཕལ་ཆེར་དེ་འདུག། དེ་དང་ཕྱོགས་མཚུངས་དེ་རིང་དགའ་ལྡན་ཕོ་བྲང་གི་དྲ་རྒྱ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེའི་སྨོན་ལམ་ཞིག་སྩལ་གནང་ཡོད་པའི་ནང་། དེ་ཡང་ཐོག་མར་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་སྟངས་སྐོར་དང་། སྨོན་ལམ་དེ་དག་ལས་བྱུང་བའི་དགེ་བ་རྣམས་སེམས་ཅན་ཐམས་ཅད་ཀྱི་བདེ་ཐབས་ལ་བསྔོ་བ་གནང་གི་ཡོད་ཅིང་། འདི་ལོའང་འཛམ་གླིང་འདི་ནང་ཞི་བདེ་གོང་འཕེལ་དང་གོ་ཤེས་ངེས་ཤེས་ཡོང་ཐབས་ལ་ཐུགས་སྨོན་གནང་གི་ཡོད་པ། འོན་ཀྱང་ཡུཀ་རེན་དང་གྷ་ཛ། དེ་བཞིན་འཛམ་གླིང་གི་ས་ཕྱོགས་གཞན་དང་གཞན་དུ་དམག་འཁྲུག་གི་རྐྱེན་པས་མི་མང་པོ་དཀའ་སྡུག་མྱོང་བཞིན་པར་ཐུགས་ཕམ་ཡོད་པ་སོགས་བཀའ་སྩལ་གནང་མཛད་འདུག་ལ། དེ་ལྟ་བུའི་དམག་འཁྲུག་ནང་འཇིགས་སྣང་དང་གོད་ཆག་ཐ་ན་རང་སྲོག་ཤོར་བ་སོགས་ཀྱི་དཀའ་ངལ་ཆེ་ཤོས་འཕྲད་ས་ནི་ཉེས་མེད་ཀྱི་མི་རྣམས་ཡིན་པ་དང་། རྩ་བའི་འགྲོ་བ་མི་ཚང་མ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པས། གལ་ཏེ་འགྲོ་བ་མི་ཚང་མར་གཅིག་གྱུར་གྱི་འདུ་ཤེས་ཡོད་པ་དང་། འགྲོ་བ་མི་ཚང་མའི་བདེ་ཐབས་གཅིག་ལ་གཅིག་བརྟེན་ཡིན་པ་བསམ་ཐུབ་ན། འཁྲུག་རྩོད་ཇི་འདྲ་ཡིན་རུང་ཞི་བའི་ལམ་ནས་སེལ་མི་ཐུབ་པ་ཞིག་མེད་པས། དེ་ལྟར་ཡོང་བ་ལ་གྲོས་མོལ་དང་འགྲིག་འཇགས་བྱེད་རྒྱུའི་འདུན་པ་དགོས་པ་སོགས་གསུངས་གནང་འདུག་ལ། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཚེ་བ་དང་བྲལ་ཞིང་། སྙིང་རྗེ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་ཚང་མས་མཉམ་རུབ་དགོས་པའི་འབོད་སྐུལ་ཡང་ཞུས་གནང་འདུག། གཞི་རྩའི་དེ་རིང་གི་ཆོ་འཕྲུལ་སྨོན་ལམ་དང་སྐྱེས་རབས་ཆོས་འབྲེལ་ཐོག་བཞུགས་སྒར་ཁུལ་དུ་གནས་སྡོད་བོད་མི་སེར་སྐྱ་རྣམས་ཀྱིས་གཙོས་གདན་ས་ཁག་དང་ཉེ་འཁོར་ཁག་ནས་ཕེབས་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་དང་བཅས་པ་མི་མང་སྟོང་ཕྲག་མང་པོ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་སྟེང་ཤོད་ཡོངས་སུ་ཁེངས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་སྩལ་གནང་གྲུབ་མཚམས། མི་མང་རྣམ་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་རྟེན་གྱིས་གཙོས་པའི་15་མཆོད་པ་འཚང་ཁ་ཤིག་ཤིག་ངང་མཇལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ། G7་ཞེས་པའམ་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཟླ་བ་འདིའི་ཚེས་12་ནས་དེ་རིང་ཚེས་14་ཉིན་གྱི་བར་ཁ་ན་ཌ་ཡི་གྲོང་ཁྱེར་ཁུ་བེག་ནང་དུ་ལྷན་འཛོམས་ཀྱིས། དམག་འཁྲུག་ཁྲོད་ཀྱི་ཡུ་ཁུ་རེན་ལ་རྒྱབ་སྐྱོར་ཇི་ལྟར་བྱེད་དགོས་མིན་དང་། ཨུ་རུ་སུ་ལ་མེ་འཕེན་མཚམས་འཇོག་ཇི་ལྟར་བྱེད་བཅུག་དགོས་མིན་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་དཔོན་རིགས་ཚོས་ཨུ་རུ་སུས་གལ་ཏེ་མེ་འཕེན་མཚམས་འཇོག་མ་བྱས་ཚེ། ཉེས་ཆད་ལྗིད་མོ་བཅད་རྒྱུའི་ཉེན་བརྡ་བཏང་འདུག། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཚེ་རིང་ལགས་དང་བགྲོ་གླེང་ཁག་ཞུ་གི་ཡིན། རྒྱལ་མཚན་ལགས། ད་འདས་པའི་ཉིན་འགའ་ཤས་ནང་ལོགས་ལ་ད་ཁ་ན་ཌའི་ཁུ་བེག་གྲོང་ཁྱེར་ནང་ལ་ད་G7་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་དཔོན་པོ་ཚོ་ལྷན་འཛོམས་གནང་ཡོད་རེད། ད་ཁོ་ཚོ་གིས་ཅིག་ད་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་ནས་ད་ཨུ་རུ་སུ་ལ་ནན་སྐུལ་ག་རེ་ག་རེ་གནང་འདུག། ད་དེ་ད་རེས་ཡང་ད་ཁྱེད་རང་གོང་གསུངས་ནང་བཞིན་རེད། ད་རེས་ད་G7་གི་ད་གང་ཅི་ཕྱི་སྲིད་བློན་ཆེན་རྣམ་པས་གསལ་བསྒྲགས་དེ་སྤེལ་གནང་པའི་སྒང་ལ་ཡང་ཨ་ནི་ང་ཚོས་ཨ་ནི་ཡུ་ཁུ་རེན་གྱི་ཨ་ནི་དར་རྒྱས་རེད། རང་དབང་རེད། ཨ་ནི་ས་ཁོངས་གོང་བུ་གཅིག་གྱུར་ལ་ཡ་ཨ་ནི་དེ་རྒྱབ་སྐྱོར་ཨ་ནི་བློ་བ་འགྱུར་མེད་ཐོག་ནས་བྱེད་ཀྱི་རེད། ཨ་ནི་ལྷག་པར་དུ་ཨ་ནི་ཡུ་ཁུ་རེན་གྱི་དམག་འཁྲུག་ལ་ཡ་ཨ་ནི་མེ་འཕེན་མཚམས་འཇོག་ཡོང་ཡག་གི་དོན་ལ་ཡ་ཨ་ནི་ཉེ་དུས་ཨ་མི་རི་ཀའི་སྐུ་ཚབ་རེད། ད་ག་ནང་བཞིན་ཡུ་ཁུ་རེན་གྱི་སྐུ་ཚབ་བར་ལ་ཡ་ཨ་ནི་སའུ་ཏི་ཨ་ར་བི་ཡའི་རྒྱལ་ཕྲན་རྒྱལ་ཁབ་ལ་ཡ་ཨ་ནི་ཚོགས་འདུ་ཚོགས་བྱས་ཨ་ནི་གྲོས་མཐུན་ལ་ཡ་གྲོས་འཆམ་བྱུང་བ་རེད། གྲོས་མཐུན་འདི་རྦད་དེ་ལག་བསྟར་ཡོངས་སུ་ཡོང་ཡག་ལ་ཡ་ཨ་ནི་ཨུ་རུ་སུའི་ཕྱོགས་ནས་ཨ་ནི་མོས་མཐུན་གཅིག་མཚུངས་བྱེད་དགོས་ཀྱི་རེད། གལ་སྲིད་ཨུ་རུ་སུས་ད་འདིའི་ཐོག་ལ་ཡ་ཅིག་མོས་མཐུན་མ་བྱས་པའི་གི་གནས་ཚུལ་སོགས་འདི་བྱུང་བ་ཡིན་པ་ཡིན་ན། ཨ་ནི་ཨུ་རུ་སུ་ལ་ཡ་ད་ད་ཡོད་ཀྱི་ད་དམ་དྲག་ཁག་ཡོད་ར། འདིའི་ཐོག་ལ་ཡང་དམ་དྲག་གི་བྱ་སྤྱོད་ད་སྔར་ལས་ཤུགས་ཆེ་བ་ལག་བསྟར་བྱེད་ཀྱི་རེད། ལྷག་པར་དུ་ཨ་ནི་དམག་འཁྲུག་འདིའི་ནང་ལ་ཡ་ཨ་ནི་བྱང་ཀོ་རི་ཡ་རེད། ད་ག་ནང་བཞིན་ཨི་རན་རེད། དེ་ཚོས་ཨུ་རུ་སུ་ལ་རྒྱབ་སྐྱོར་བྱས་མ་ཟད། ཨ་ནི་རྒྱ་ནག་གིས་ད་ཅིག་ཨུ་རུ་སུ་ལ་ཡ་ཅིག་ཞི་བའི་ལས་དོན་དང་ཅིག་དམག་དོན་དེ་ དྲག་པོའི་ལས་དོན་གཉིས་ཆར་མཁོ་བའི་ཨ་ནི་ད་ཅིག་རྒྱུ་ཆ་དེ་འདྲས་ཨ་ནི་མཁོ་འདོན་བྱས་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་ཚོ་ལ་ཨ་ནི་འདི་སྐྱོན་བརྗོད་ནན་པོ་གནང་ཤག་ལགས། ལགས་སེ། ད་བཟོ་ལས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆབ་སྲིད་དཔོན་པོ་ཚོ་གིས་ད་ཡང་ད་མཚོ་ཐོག་གི་སྐྱེལ་འདྲེན་དང་ཨ་ནི་བདེ་འཇགས་སྐོར་ལ་གསལ་བསྒྲགས་གསར་པ་ཞིག་སྤེལ་གནང་འདུག་བ། ད་དེ་ཅིག་ག་རེ་ཡིན་ན། ད་དེ་རེད་ཤག་འདི་གསལ་བསྒྲགས་དེ་ནང་འདིར་ཤག་མཚོ་ཐོག་སྐྱེལ་འདྲེན་དང་ད་བདེ་འཇགས་དེ་ད་ཅིག་འཛམ་གླིང་ཡོངས་ཀྱི་ད་ཅིག་ཁེ་ཕན་ལ་ཅིག་ད་གལ་འགངས་ཧ་ཅང་གི་ཆེན་པོ་ཞིག་ཆགས་ཡོད་རེད། ཨ་ནི་གནས་སྟངས་ལ་ཡ་ཅིག་འགྱུར་བ་འདི་བྱུང་བ་ཡིན་པ་ཡིན་ན། ཨ་ནི་ཅིག་འཛམ་གླིང་ཡོངས་ཀྱི་ལ་ཡ་ཨ་ནི་བོད་དེ་ག་ལ་ཡ་ཨ་ནི་གནོད་སྐྱོན་ཆེན་པོ་ཡོང་འདི་ཆགས་ཡོད་རེད། ཨ་ནི་ད་འདི་མཚོ་ཐོག་སྐྱེལ་འདྲེན་དང་དེ་ཚོའི་ཐོག་ལ་ཡ་ཅིག་བདེ་འཇགས་ལ་ཅིག་ཉེན་ཚབས་ད་ཕྱིས་སུ་ད་བ་ཅིག་ལྷོ་རྒྱ་ནག་རྒྱ་མཚོ་རེད། ཐེ་ཝན་མཚོ་ཁ་རེད། ད་ག་ནང་བཞིན་ཨུ་རུ་སུའི་ཁུལ་གྱི་ཨ་ནི་ཅིག་རྒྱ་མཚོ་ནག་པོ་རེད། རྒྱ་མཚོ་དམར་པོ་རེད། དེ་ཚོའི་ཁུལ་ལ་ཡ་ཨ་ནི་གནས་སྟངས་ཁག་ལ་ཡ་ཨ་ནི་ཕྱོགས་གཅིག་རྐྱང་པས་ཅིག་འགྱུར་བ་བཏང་ཡ་ལ་ཡ་བཙན་ཤེད་བྱ་སྤྱོད་འདྲ་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་རྒྱ་ནག་གིས་ཨ་ནི་ཅིག་ཐེ་ཝན་མཚོ་ཁའི་གི་ད་ད་ཡོད་ཀྱི་གནས་སྟངས་ལ་ཡ་ཅིག་ཕྱོགས་གཅིག་རྐྱང་པས་ཅིག་འགྱུར་བ་བཏང་ཡ་དོན་ལ་ཡ་ཅིག་ཨ་ནི་འཁྲུག་རྐྱེན་སློང་ཡ་གི་བྱ་སྤྱོད་ནི་ཤུགས་ཆེན་པོ་འདི་ཡོང་རྗེས། ད་ཅིག་གི་གནས་སྟངས་ཁག་ལ་ཡ་ཅིག་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་དགོས་འདྲ་བྱེད་ཡོད་རེད། ད་ཅིག་གི་ཐེ་ཝན་ངོས་ནས་ཆ་བཞག་པ་ཡིན་ན། ཐེ་ཝན་མཚོ་ཁ་ངོས་ནས་ཆ་བཞག་པ་ཡིན་ན། ཐེ་ཝན་མཚོ་ཁ་དེ་ད་ཅིག་གི་རྒྱལ་སྤྱིའི་བརྟན་ལྷིང་དང་དར་རྒྱས་ལ་ཡ་ཨ་ནི་ཅིག་གི་མེད་དུ་མི་རུང་ཆེ་བ་རེད། འདི་སུ་ཙམ་པ་ཅིག་ཐེ་ཝན་མཚོ་ཁའི་གི་གནས་སྟངས་དེ་ཅིག་ཞི་བདེ་དང་བརྟན་ལྷིང་ཡོང་བ་བྱ་དེ་ཞེ་པོ་ཅིག་གལ་ཆེན་པོ་ཆེ་བ་རེད་ཅེས་དེ་འདྲས་གསུངས་འདུག་ལགས། ལགས་སེ། ཐུགས་རྗེ་གནང་། རྒྱལ་མཚན་ཚེ་རིང་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀས་རྒྱ་ནག་ནི་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་པའི་སྐབས་འདིར། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་རྒྱ་སྐྱེད་གཏོང་བཞིན་པ་དང་། གྲུ་གཟིངས་ཀྱི་གྲངས་འབོར་ཇེ་མང་འགྲོ་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཁ་ལ་བབ་ལགས་ཀྱིས་ཨ་རིའི་རྒྱལ་སྲུང་ལྷན་ཁང་ནས་བཏང་བའི་གནས་ཚུལ་དེ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་མཚོ་དམག་ལ་དམག་གྲུ་296ཡོད་པ་རྣམས་ཀྱི་ཆ་ཤས་བཟོ་མཁན་དང་དེ་དག་ལ་བདག་གཅེས་བྱེད་མཁན་གྱི་བཟོ་ཚོང་ཁང་སྟོང་ཚོ་ཡོད་པའི་གྲས་ནས། Fairbanks Morse Defense ནི་གླིང་ཆེན་ཨ་མེ་རི་ཁ་ལྷོ་བྱང་གཉིས་ཀའི་ནང་དུ་འཕྲུལ་འཁོར་ཨ་མ་ཨིན་ཇིན་བཟོ་མཁན་ཆེ་ཤོས་ཡིན་པ་དང་། དེའི་བཟོ་ཚོང་གི་བརྒྱ་ཆ་90ནི་ཨ་རིའི་མཚོ་དམག་དང་མཚོ་ཁའི་སྐོར་སྲུང་གི་སླད་དུ་ཡིན་པ་གསུངས་ཤིང་། དེའི་གཙོ་འཛིན་George Whittier གྱིས་ད་དུང་གསུངས་གསལ་ལ། Only gonna asking for six new ships again. ཨ་རིའི་ཕྱི་ལོ་2025འི་འཆར་དངུལ་ནང་ལ་དང་ཐོག་དམག་གྲུ་གསར་པ་10བཟོ་རྒྱུའི་འཆར་གཞི་ཡོད་པ་དེ་ཉུང་ལ་བཏང་ནས་གསར་པ་དྲུག་བཟོ་རྒྱུ་གནང་ཡོད་རེད། ད་དུང་ད་ལྟ་ཡོད་པའི་དམག་གྲུ་ནས་19དམག་དོན་ལ་བེད་སྤྱོད་གཏང་རྒྱུ་མཚམས་བཅད་འདོད་གནང་གི་ཡོད་པས། ཨ་རིའི་དམག་གྲུ་13གྱི་ཉུང་ལ་འགྲོ་འཆར་ཡོད་པ་གསུངས་ཀྱིས། ཨ་རིའི་དམག་གྲུའི་གྲངས་འབོར་དེ་ལྟར་གྱི་ཉུང་ལ་ཕྱིན་ན་ཡང་། ཨ་རིའི་མཚོ་དམག་ནི་འཛམ་བུ་གླིང་གི་ནང་དུ་མཚོ་དམག་སྟོབས་ཤུགས་ཆེ་ཤོས་ལ་བརྩི་གི་ཡོད་པ་རེད། འོན་ཏེ་རྒྱ་མིའི་དམག་གྲུའི་ཁ་གྲངས་ད་ལོ་400བརྒལ་རྒྱུའི་ཚོད་དཔག་ཡོད་པས། གྲངས་འབོར་གྱི་ཐད་ནས་ཨ་རི་ལས་རྒྱ་མིར་དམག་གྲུ་མང་ང་ཆགས་བཞིན་པ་རེད། ཨ་རིའི་མཚོ་དམག་གི་ལས་ཚབ་སྤྱི་ཁྱབ་ཇིམ་ཁེལ་བིས་གསུངས་གསལ་ལ། We've advocated for a bigger navy for a long time. དམག་གྲུ་གསར་པ་བཟོ་རྒྱུའི་འཆར་གཞི་ལོ་ལྟར་ང་ཚོས་ཨ་རིའི་གྲོས་ཚོགས་ལ་བཏང་གི་ཡོད། མཚོ་དམག་ཆེ་རུ་གཏང་དགོས་ཀྱི་ཡོད་པ་ང་ཚོས་ཞུ་གཏུག་བྱས་ནས་ཡུན་རིང་པོ་ཕྱིན་སོང་སྟེ། And when we get དམག་གྲུ་དང་ཆུ་འོག་ལ་གཏང་རྒྱུའི་གྲུ་སབ་མེ་རིན་རྙིང་པ་ཆགས་བཞིན་པ་ཚོའི་ཚབ་གསར་པ་བཟོ་རྒྱུའི་འགྲོ་གྲོན་ཐོབ་ཀྱི་མི་འདུག་དམག་གྲུ་རྙིང་པ་ཚོ་བདག་གཅེས་བྱེད་རྒྱུར་ཁག་དང་འགྲོ་སོང་ཆེ་བ་འདུག་སོགས་ངོ་སྤྲོད་གནང་གི། ཨ་རིས་དེང་སང་དམག་གྲུ་མང་པོ་བཟོ་གི་མེད་དུས། མཚོ་དམག་གི་བཟོ་གྲྭ་དང་འབྲེལ་ཡོད་རྒྱུ་ཆ་མཁོ་སྤྲོད་བྱེད་མཁན་སོགས་པ་ཡང་སྟོངས་འགྲོ་གི་ཡོད་པ་ཇོརྗ་ཝི་ཊེར་གྱིས་ངོ་སྤྲོད་གནང་གི། They go out of business, that they don't གནས་སྟངས་གནས་ཚུལ་ཚབས་ཆེ་བའི་རྐྱེན་གྱིས་སྲིད་འཛིན་ཁྲོམ་གྱིས་ལས་དོན་སྤེལ་ནས་གྲུ་གཟིངས་བཟོ་རྒྱུའི་ལས་དོན་གཅིག་པུར་དམིགས་པའི་ལས་ཁུངས་གསར་པ་ཞིག་ཕོ་བྲང་དཀར་པོར་འཛུགས་རྒྱུ་ཟླ་བ་འདིར་གསལ་བསྒྲགས་གནང་པ་མ་ཚད། གྲུ་གཟིངས་གསར་པ་མང་པོ་མྱུར་དུ་བཟོ་རྒྱུ་གསུངས་ཡོད་པ་རེད། ལས་དོན་དེར་འགྲོ་གྲོན་གནང་རྒྱུར་ཨ་རིའི་གྲོས་ཚོགས་ཀྱིས་ཨ་རིའི་དམག་ལ་འགྲོ་གྲོན་སྤར་གྱི་ཡོད་པ་ཚོད་དཔག་ཡོད་པ་རེད། ཨ་རིའི་དམག་གྲུ་ཕལ་ཆེ་བ་ཨ་རི་རང་གི་ས་ཐོག་ཏུ་བཟོ་སྲོལ་ཡོད་ཁར། གྲོས་ཚོགས་གོང་མའི་འཐུས་མི་མཱག་ཁེ་ལིས་གསུངས་གསལ་ལ། We just don't do that anymore. ཨ་རིའི་བཟོ་ཚོང་གི་གྲུ་གཟིངས་ཀྱི་གནས་སྟངས་ནི་དམག་གི་གྲུ་གཟིངས་ཀྱི་གནས་སྟངས་ལས་དེ་བས་ཚབས་ཆེ་བ་གསུངས་ཀྱིས། ཨ་རིས་ལོ་གཅིག་ལ་བཟོ་ཚོང་གི་གྲུ་གཟིངས་ལྔ་ཙམ་བཟོ་སྲོལ་ཡོད་ཁར། རྒྱ་ནག་གིས་1000ལྷག་བཟོ་གི་ཡོད་པ་རེད་འདུག་འཐུས་མི་མཱག་ཁེ་ལིས་གསུངས་པར། So in case of an emergency, གལ་སྲིད་དམག་འཁྲུག་སོགས་པ་ཛ་དྲག་པོ་ཞིག་རིང་མིན་བྱུང་བ་འདྲ་ཡིན་ན། རྒྱ་མཚོའི་ཕ་རོལ་ལ་ལག་ཆ་དང་དཔུང་དམག་དང་དགོས་མཁོ་སོགས་སྐྱེལ་རྒྱུའི་ཐད་ལ་ཨ་རི་ལ་ཚད་འཕྲད་རྒྱུ་གསུངས་ཀྱིས། All those supplies ཁོང་དང་ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་པོའི་ཟུང་འབྲེལ་གྱི་མི་སྣས་ལོ་10འི་ནང་ཚུད་ལ་ཨ་རིའི་བཟོ་ཚོང་གི་གྲུ་གཟིངས་250ཙམ་གྱིས་མང་དུ་གཏང་རྒྱུའི་གྲོས་འཆར་ཞིག་གྲོས་ཚོགས་ལ་ཕུལ་ཟིན་པ་རེད། དེའི་འགྲོ་གྲོན་ནི་ཕྱི་རྒྱལ་ནས་སླེབས་པའི་དོ་པོའི་གྲུ་ནས་ཡོང་སྒོ་དང་ཁྲལ་གྱི་ཐད་ནས་ཁེ་ཕན་གྱི་ཐབས་ཤེས་སོགས་བཏང་ནས་ཐབས་ཤེས་གནང་རྩིས་ཡོད་པ་རེད། འབད་རྩོལ་དེ་ཚོས་རྒྱ་ནག་ལ་ཁ་གཏད་གཅོག་རྒྱུར་ཕན་ཐོགས་རྒྱུ་གསུངས་ནས། རྒྱལ་སྲུང་འབྲེལ་ཡོད་ཀྱི་བཟོ་ཚོང་གནང་མཁན་གྱི་འགོ་འཛིན་ཚོས་དགའ་བསུ་གནང་ཞིང་། ཨ་རིས་དོ་ཁུར་མ་གནང་ན་མ་འོངས་པར་ཨ་རི་རྗེས་སུ་ལུས་རྒྱུའི་ཉེན་བརྡ་བཏང་འདུག་ཨ་རིའི་མཚོ་དམག་གི་དམག་གྲུ་གསར་པ་བཟོ་རྒྱུའི་འཆར་གཞི་གསར་ཤོས་ཀྱི་ནང་ལ་ཕྱི་ལོ་2040འི་མཚམས་ལ་དམག་གྲུ་རྣམས་380ཙམ་གྱིས་མང་དུ་བཏང་རྩིས་ཡོད་པ་རེད། འོན་ཀྱང་གྲངས་འབོར་དེ་ལྟར་ཡང་རྒྱ་མིའི་བཅིངས་འགྲོལ་དམག་མིའི་མཚོ་དམག་གི་ད་ལྟའི་དམག་གྲུའི་གྲངས་འབོར་ལས་ཉུང་བ་ཡིན་པའི་གནས་ཚུལ་འདི་འདི་གའི་ཁར་ལ་བོབ་ཀྱིས་བཏང་འདུག། ད་ལྟ་གོང་དུ་ཨ་མི་རི་ཁ་དང་རྒྱ་ནག་བར་ལ་མཚོ་དམག་གི་སྟོབས་ཤུགས་དང་གྲུ་གཟིངས་བཟོ་སྐྲུན་ལས་རིགས་ཀྱི་འགྲན་རྩོད་དང་འབྲེལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་བགྲོ་གླེང་ཁག་ཞུ་གི་ཡིན། འཕྲིན་ལས་ཆོས་སྒྲོན་ལགས། ད་འདས་པའི་ལོ་འགའ་ཤས་ནང་ལ་རྒྱ་ནག་གི་མཚོ་དམག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་སྒང་ལ་ད་གྲུ་གཟིངས་ཀྱི་གྲངས་འབོར་དེ་ཇེ་མང་། ད་ཨ་རི་ལས་བརྒལ་བ་གི་དེ་འདྲ་གནས་ཚུལ་ཐོན་གི་འདུག་ད་རྒྱ་ནག་གིས་ཅིག་དེ་འདྲ་དམག་གི་སྟོབས་ཤུགས་ཡར་རྒྱས་ཞེ་པོ་བཏང་ཡ་དང་གྲུ་གཟིངས་ཀྱི་གྲངས་འབོར་མང་རུ་བཏང་ཡ་དེ་འདྲ་ག་འདྲ་བྱས་བཏང་ཡིན་ན། གཅིག་ད་ང་ཚོ་ཚང་མས་མཁྱེན་གསལ་རེད། རྒྱ་མི་སོ་སོའི་སྟོབས་ཤུགས་སྤེལ་ཡག་ལ་དབྱིངས་ཞེ་དྲག་ཡོད་རེད་བ། འདི་སྒང་ལ་འཆར་གཞི་བཟོས། འཆར་གཞི་དེ་གའི་འཆར་གཞི་བཟོས་པ་མ་ཚད་འཆར་གཞི་མཇུག་སྐྱེལ་གྱི་འདུག་ཨ། འདུག་སེ་བྱས་བྱས་བཅིངས་འགྲོལ་དམག་མིའི་མཚོ་དམག་གི་སྒྲིག་འཛུགས་འདི་དེང་དུས་ཅན་བཟོ་ཡ། དེའི་སྟོབས་ཤུགས་ཆེ་རུ་བཏང་ཡ་ཤུགས་ཞེ་དྲག་བརྒྱབ། ཨ་ནི་བར་དེ་རྒྱ་མིའི་དཔལ་འབྱོར་ཡར་ཕྱིན་པ་ར་དེ་གའི་ཕན་ཐོགས། ད་དེ་ནས་གཅིག་རྒྱ་མིའི་དམིགས་ཡུལ་ཁོ་རང་ཅིག་འཛམ་བུ་གླིང་ནང་ལོགས་ལ་སྟོབས་ཤུགས་དམག་གི་ཐོག་ནས་དྲག་པོའི་ཐོག་ནས་སྟོབས་ཤུགས་ཆེན་པོ་བྱེད་ཡ་ཡིན་དུས་དེའི་འོག་ལ་ཡ་མཚོ་དམག་དེ་ཆེ་རུ་བཏང་ཡ། མཉམ་དུ་དཔལ་འབྱོར་གྱི་སྟོབས་ཤུགས་ཆེ་རུ་བཏང་ཡ་ལ་ཡ་རྒྱ་མིའི་ད་དཔེར་ན་དཔལ་འབྱོར་གྱི་འབྱུང་ཁུངས་དེ་གཙོ་ཆེ་བ་ཅིག་ཚོང་འབྲེལ་ནས་རེད། ཚོང་འབྲེལ་དེ་རྒྱ་མིའི་ཚོང་འབྲེལ་དེ་མང་ཆེ་བ་མཚོ་ཐོག་གི་ཅིག་མཚོ་ཐོག་འགྲིམ་བྱས་འགྲོ་དགོས་ཡོད་རེད། ཕྱི་རྒྱལ་རྒྱལ་ཁབ་གཞན་པ་ག་པ་ལ་ཡིན་ནའི་དེ་གི་རྐྱེན་པས་རྒྱ་མི་ལ་ཡ་དམག་མི་མཚོ་དམག་གི་གྲུ་གཟིངས་ཡིན་ནའི་རེད། བཟོ་ཚོང་གི་གྲུ་གཟིངས་ཡིན་ནའི་རེད། དེ་ཚོ་གནད་འགག་ཆེན་པོ་ཆགས་དུས་ཨ་ནི་གཞུང་གིས་ཤུགས་ཞེ་དྲག་བརྒྱབ། མ་རྩ་ནས་རྒྱ་མི་ཁོ་རང་ལ་ཡ་ད་བཟོ་ལས་ཤུགས་ཆེན་པོ་སྤེལ་ར། དེ་གི་བཟོ་གྲྭའི་རྨང་གཞི་ཡག་པོ་བྱས། རྒྱུ་ཆ་དེ་ཚོ་ལྡན་པ་བྱས། གཞུང་གིས་རོགས་པ་བྱས། ཨ་ནི་དེ་ནས་ཕྱི་རྒྱལ་ནས་གྲུ་མངགས་བྱེད་དུས་ཙམ་པ་མ་རྩ་ཐོབ་ཀྱི་ཡོད་ར། འོ་འདི་འདྲའི་ཐོག་ནས་ད་རྒྱུ་མཚན་སྣ་ཚོགས་ཤིག་འདུག་ཨ་ནི་མི་ལས་ཀ་བྱེད་མཁན་གྱི་གླ་ཆ་གོང་ཆུང་ཆུང་འགྲོ་བ་སྔོན་མ་ཡིན་ན། འོ་འདུག་སེ་བྱས་བྱས་ད་རྒྱུ་མཚན་སྣ་ཚོགས་ཤིག་འདུག་ལགས་སེ། ད་ཨ་རི་གི་ཕྱོགས་ནས་ད་རྒྱ་ནག་གི་དམག་ཤུགས་ཡར་རྒྱས་ཞེ་པོ་ཕྱིན་ཡ་དང་ད་དེ་གི་ཉེན་ཁ་སྐོར་ལ་ཡང་གདོང་ལེན་བྱེད་ཕྱོགས་ག་འདྲ་འདྲ་ཅིག་ཁོ་ཚོས་གནང་རྩིས་ཡོད་ན། ད་ལྟ་དེ་རྒྱ་ནག་གི་མཚོ་དམག་དེ་རྒྱ་མི་བཅིངས་འགྲོལ་དམག་མིའི་མཚོ་དམག་གི་དམག་གྲུའི་ཁ་གྲངས་དེ་ཨ་རི་ལས་མང་ང་ཡོད་རེད་མ་གཏོགས་སྟོབས་ཤུགས་ཀྱི་ཐད་ནས་དམག་གི་ད་དམག་འཐབ་ཀྱི་ནུས་པ་ཡིན་ནའི་རེད། འཕྲུལ་ཆས་རིག་པའི་ཐོག་ནས་ཡིན་ནའི་རེད། ཨ་རི་སྟོབས་ཤུགས་ཆེ་འདུག་ཨ། ཨ་ནི་ཡིན་ནའི་ད་ཅིག་ཚོང་རྒྱལ་ཁབ་ཅིག་གི་སྟོབས་ཤུགས་དྲག་པོའི་སྟོབས་ཤུགས་ཙམ་མ་ཡིན་པ་དེ་ཚ་དཔལ་འབྱོར་གྱི་སྟོབས་ཤུགས་དང་དེ་འདྲས་དང་འབྲེལ་བསྡད་ཡོད་དུས། མི་ཨ་རིའི་ཁ་སོ་རེད་ད། བཟོ་ཚོང་གི་གྲུ་གཟིངས་བཟོ་ཡ་ཡིན་ནའི་རེད། དམག་གི་གྲུ་གཟིངས་བཟོ་ཡ་ཡིན་ནའི་རེད། འདས་པའི་ལོ་ད་1960་རེ་གྲངས་སྐབས་ནས་བྱས་བྱས་ཉུང་རུ་ཉུང་རུ་ཕྱིན་ཡོད་ར། དེ་ནས་དེང་སང་སྲིད་འཛིན་ཊམ་དང་ཁོང་ཚོས་ཀྱི་ལས་འགུལ་སྤེལ་གྱི་འདུག་ཨ། ཤུགས་ཆེ་རུ་བཏང་ཡ། ཡིན་ནའི་དམག་གི་སྟོབས་ཤུགས་ཀྱི་ཆ་ནས་མཚོ་དམག་གི་སྟོབས་ཤུགས་ཀྱི་ཆ་ནས་རྒྱ་མིའི་ཁ་གྲངས་མང་ང་མི་འདུག་ཨ་རི་ད་ལྟའི་སྟོབས་ཤུགས་ཆེ་འདུག་ཨ། ལགས་སེ། ཐུགས་རྗེ་གནང་། འཕྲིན་ལས་ཆོས་སྒྲོན་ལགས། ད་མཚམས་འདི་ནས་ད་ཉེ་ཆར་རང་མཇུག་སྒྲིལ་ཡོད་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་ཐོག་ལ་ད་བོད་དང་ཐའེ་ཝན། རྒྱ་ནག་གི་དཔལ་འབྱོར་སོགས་ཀྱི་སྐོར་ལ་སྲིད་བྱུས་གསར་པ་ག་རེ་གཏན་འབེབས་བྱས་ཡོད་མེད་སོགས་ཀྱི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྡོ་རྗེ་ཚེ་བརྟན་ལགས་ནས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་པའི་ཀུན་གླེང་གི་དུམ་བུ་ཞིག་གཟིགས་འབུལ་ཞུ་གི་ཡིན། ད་གཟའ་མིག་དམར་གྱི་ཉིན་མོ་དེ་བདུན་ཕྲག་གཅིག་ལ་འཚོགས་པའི་རྒྱ་ནག་གི་ཚོགས་ཆེན་གཉིས་དེ་མཇུག་བསྒྲིལ་ཡོད་པ་རེད། ད་ལོའི་ཚོགས་ཆེན་ཐོག་ཨ་ནི་གཅིག་ད་དོན་དག་གཙོ་བོ་དེ་ཐག་གཅོད་ག་རེ་ག་རེ་བྱུང་སོང་། ད་ད་རེས་ཚོགས་འདུ་གཉིས་དེ་ད་ལོ་རྟག་པར་ཚོགས་ཀྱི་ཡོད་རེད་པ། ཚོགས་བྱས་གཅིག་དེ་ཚེས་པ་10་ལ་ཡ་མཇུག་བསྒྲིལ་བ་རེད། གཅིག་དེ་11་ལ་ཡ་མཇུག་བསྒྲིལ་བ་རེད། ད་གཙོ་བོར་བལྟས་པ་ཡིན་ན་དེའི་ནང་ནས་ག་རེ་ཟེར་ན་སྲིད་བློན་ད་ལྟ་དེ་རྒྱ་ནག་སྲིད་བློན་གྱིས་ཨ་ནི་མར་ཚོགས་འདུའི་ཐོག་ལ་སྙན་སྒྲོན་ཞུས་པའི་ལས་བསྡོམས་རེད། ཨ་ནི་ད་ག་ནང་ད་ཕྱི་སྲིད་བློན་ཆེན་གྱི་གསར་འགོད་ལྷན་ཚོགས་རེད། དེ་གཉིས་གཉིས་དེའི་ནང་ལ་ད་གཙོ་བོར་བརྩི་གི་ཡོད་རེད། ད་དེ་ཡིན་དུས་གཙོ་བོ་དེ་ཁོང་ཚོས་ག་རེ་བྱས་ཡོད་རེད་ཟེར་ན། དེའི་ནང་ལ་ཡང་མ་འོངས་པའི་འགྲོ་སོང་བཏང་ཕྱོགས་སྔོན་རྩིས་ཟེར་བ་རེད་པ། དེ་གཏན་འབེབས་བྱེད་ཡག་ལྷག་པར་དུ་མ་འོངས་པ་ལ་ཡང་ད་རྒྱ་ནག་གིས་ཨ་ནི་ཕྱི་འབྲེལ་གྱི་ཐོག་ལ་ཡང་བསམ་བློ་ག་འདྲས་བཏང་གི་ཡོད་པ། དཔལ་འབྱོར་གྱི་ཐོག་ནས་ག་འདྲས་བྱེད་ཡག་ཡིན་པ། ཨ་ནི་ད་ག་ནང་ད་རྒྱ་ནག་རྒྱལ་ནང་ལ་ཡང་ཨ་ནི་དཔལ་འབྱོར་འཁོར་རྒྱུག་བྱེད་སྟངས་ཐོག་ལ་ཡང་རྒྱ་ནག་གི་བསམ་བློ་བཏང་སྟངས་ག་འདྲས་ཡིན་པ། རྒྱལ་སྤྱིའི་ཐོག་ལ་བསམ་བློ་བཏང་སྟངས་ག་འདྲས་ཡིན་པ། དེ་གས་འདི་ད་ཚོགས་འདུ་དེ་གཉིས་གཉིས་ནང་ལོགས་ལ་ཡང་ད་ཆ་ཚང་ང་ཚོས་མ་ཤེས་པ་ཡིན་ནའི་ལས་རྒྱ་ནག་གི་བསམ་བློ་བཏང་ཕྱོགས་དེ་རོབ་ཙམ་ཞིག་དེའི་ནང་ལ་ཡང་གསལ་པོ་བཟོས་ཡོད་རེད་བསམ་གྱི་འདུག་དེ་གས་ཀྱི་ཐོག་ནས་བལྟས་པ་ཡིན་ན་ཨ་ནི་རྒྱ་ནག་གིས་ཐའེ་ཝན་ལ་ཡང་བསམ་བློ་བཏང་སྟངས་ག་འདྲས་རེད། ཉི་ཧོང་ལ་བསམ་བློ་བཏང་སྟངས་ག་འདྲས་རེད། ཨ་ནི་ལྷག་པར་དུ་ར་ཤི་ཡ་དང་དེའི་ཐོག་ལ་བསམ་ཚུལ་རོབ་ག་རེ་བཤད་ཡོད་རེད། ཨ་ནི་ཨ་རི་དང་རྒྱ་ནག་གི་མ་འོངས་པར་འབྲེལ་བ་ག་འདྲས་ཆགས་ཀྱི་རེད། འོ་ད་དེ་གས་དེ་ཨ་ནི་ད་རེས་ཝང་དབྱི་གི་གནས་ཚུལ་དེ་ནས་ལྟ་གི་ཡོད་རེད། ད་སྤྱིར་བཏང་ང་ཚོ་ཚོགས་འདུ་གཉིས་ལ་ཡང་བལྟས་པའི་སྐབས་ལ་ཡང་ ནམ་རྒྱུན་གལ་ཆེ་ཤོས་དེ་དོན་དག་གསུམ་བརྩི་གི་ཡོད་རེད། གཅིག་དེ་སྲིད་བློན་གྱི་ལས་བསྡོམས་དེ་རེད། གཉིས་པ་དེ་ད་ལྟ་ཕྱི་སྲིད་བློན་ཆེན་གྱི་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དེ་རེད། གསུམ་པ་དེ་ནམ་རྒྱུན་ཡིན་པ་ཡིན་ན་སྲིད་བློན་གྱི་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་དེ་མཇུག་བསྡོམས་དེ་ཚོགས་པ་རེད། ད་འདི་ན་ནིང་ནས་བྱས་བྱས་མེད་པ་བཟོས་པ་རེད། དེ་འདྲ་ཡིན་དུས་ད་མཐོང་ཡ་ཡོད་པ་དེ་ཨ་ནི་ད་ལྟ་དེ་ཕྱི་སྲིད་བློན་ཆེན་གྱི་གསར་འགོད་ལྷན་ཚོགས་འདི་དང་ཨ་ནི་སྲིད་བློན་གྱི་གཏམ་བཤད་དེ་གཉིས་གཉིས་རེད། དེ་གཉིས་གཉིས་ལ་བལྟས་པ་ཡིན་ན་ངས་ད་ལྟའི་གོང་དུ་ཞུ་ཞུས་རེད། མ་འོངས་པར་རྒྱ་ནག་འདི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་རེད། ཨ་ནི་ད་ལྟའི་རྒྱ་ནག་ལ་ཡང་དཀའ་ངལ་ཆེ་ཤོས་ག་རེ་རེད། ཐའེ་ཝན་དང་འབྲེལ་བ་ག་འདྲ་བྱེད་ཀྱི་རེད། འོ་དེ་འདྲ་རེད་ཅིག་དེའི་ནང་ནས་མཐོང་ཐུབ་ཡ་ཡོད་རེད། ད་དེ་ནས་ཅིག་རྒྱ་ནག་གི་ཚོགས་ཆེན་གཉིས་ཀྱི་སྐབས་དེ་བོད་དོན་སྐོར་ཡིན་ན་ཅིག་གླེང་སློང་ཅིག་འབྱུང་གི་རེད། ད་ལོ་ཚོགས་ཆེན་གཉིས་ཀྱི་ཐོག་ཅིག་བོད་དོན་དེ་བོད་པ་དང་འབྲེལ་བ་ཡོད་པ་ཅིག་གནས་ཚུལ་ག་རེ་ག་རེ་བྱུང་སོང་། ལགས་རེད། ད་འདི་ད་ལྟའི་གསུངས་སོང་རེད། ད་ལྟའི་ང་ཚོས་གནད་དོན་གསུམ་ནས་ལྟ་བར་ཞུ་བ་འདི་རྒྱ་ནག་ཁྱོན་ཡོངས་ཀྱི་ཚོགས་ཆེན་དེ་བཤད་ཀྱི་ཡོད་རེད་པ། ད་ང་རང་ཚོ་བོད་པ་ཞིག་ཡིན་བསྡད་དུས་ད་འདིའི་ནང་ལ་གཙོ་བོ་འབྲེལ་བ་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ཁོ་རང་ཚོས་སྐད་ཆ་བཤད་པ་ཡིན་ན་བོད་ལྗོངས་ཀྱི་སྐུ་ཚབ་ཚོགས་པ་ཟེར་གཅིག་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་ང་ཚོའི་གཞན་དག་གི་ད་བོད་ཀྱི་མདོ་སྟོད་སྨད་ནང་ལ་ས་ཁུལ་ནང་ལ་ཡོད་པའི་བོད་རིགས་ས་ཁུལ་དེ་གས་དེ་ག་རེ་ཟེར་ན་ཞིང་ཆེན་སོ་སོའི་ནང་ལ་ཡང་སྐུ་ཚབ་ཅིག་ཡོང་གི་ཡོད་རེད། ད་དེ་ཡིན་དུས་ད་བོད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ད་ཁོ་རང་ཚོས་མར་ཚོགས་ཆུང་ནང་ལ་ཡང་གསར་འགོད་པ་ཐུག་ཡོད་རེད། གསར་འགོད་པ་ཐུག་རྗེས་བྱེད་ཡ་དེ་ང་རས་འདུག་སེ་བལྟས་པ་ཡིན་ན་ཁོང་ཚོས་གཙོ་བོ་དེ་ག་རེ་ཟེར་ན་ད་རེས་ཨ་ནི་བོད་རིགས་ཀྱི་གོ་གནས་ཡོད་པའི་མི་ཅིག་བེད་སྤྱོད་བཏང་རྗེས་ད་ད་ལྟ་བོད་ནང་ལ་ཡང་ཨ་ནི་ཆབ་སྲིད་ཀྱི་སློབ་གསོ་བཏང་གི་ཡོད་པ་དེ་གས་དེ་ཨ་ནི་ག་རེ་ཟེར་ན་བོད་མི་མང་གི་ཨ་ནི་འདོད་པ་ཡོད་བསྡད་པ། དེ་གས་དེ་གྲུབ་འབྲས་ཆེན་པོ་ཡོད་བསྡད་པ། ཨ་ནི་དེ་གས་དེ་མི་མང་གི་འདོད་པ་མེད་ན་ཁོང་ཚོས་བྱེད་ཀྱི་མེད་པ། དེ་རྒྱལ་ཁབ་ག་པར་བལྟས་པ་ཡིན་ནའི་ཨ་ནི་དེའི་ནང་ནས་ཅིག་འདུ་ཤེས་གསུམ་གྱི་སློབ་གསོ་ཟེར་ཡ་སྦྱོར་བ་ལྷག་པར་དུ་འོ་དེ་གས་དེ་བཏང་དགོས་ཡ་ཅིག་ཡིན་པ་དེ་རེད། དེ་ལས་ད་དེ་འདྲས་ཅིག་གནས་ཚུལ་ཐོན་པ་ད་ག་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་14་པ་དང་དེའི་སྒྲིག་འཛུགས་ཀྱི་ཟེར་དུས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཟེར་དགོས་རེད། འོ་དེ་གཉིས་གཉིས་ཀྱིས་ཨ་ནི་རྒྱལ་སྤྱིའི་དགྲར་འཛིན་སྟོབས་ཤུགས་བརྒྱུད་བྱས་ཨ་ནི་རྒྱ་ནག་ལ་ག་དུས་ཡིན་ནའི་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཅེས་ཁོ་ཚོས་འདི་ལབ་ཡོད་རེད། ད་རྒྱལ་སྤྱིའི་དགྲར་འཛིན་སྟོབས་ཤུགས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་ཕྱི་རྒྱལ་ཕྱི་ལོགས་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་ཀྱིས་ད་བོད་ནང་ལ་ཡང་ག་དུས་ཡིན་པ་ཡིན་ནའི་དཀའ་ངལ་འདུག་ཞེས་ལབ་ཀྱི་འདུག་འདི་གས་ཁོང་ཚོར་ཤུགས་རྐྱེན་འགྲོ་གི་མ་རེད་ཞེས་ལབ་ཀྱི་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ནང་ལ་བཤད་ཡ་འདི་ནང་ལ་གསར་པ་གང་ཡང་ཡོད་མ་རེད་དེ། རྒྱལ་སྤྱིའི་ཐོག་ནས་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོར་གྱུར་པའི་རྒྱལ་སྤྱིའི་ཐོག་ལ་ང་ཚོས་བོད་དོན་ཐོག་ལ་ལས་འགུལ་སྤེལ་གྱི་ཡོད་པ་འདི་ཁོང་ཚོ་ལ་ཡང་གཅིག་ག་རེ་ཟེར་དགོས་རེད། གཅིག་སེམས་ལ་ཡང་ཟུག་གི་ཡོད་པ་གཅིག་དང་། དེ་སྤེལ་བ་དེ་འགུལ་སྐྱོད་ཐེབས་ཀྱི་ཡོད་པ་ཞིག་དེའི་ཐོག་ནས་མཚོན་གྱི་ཡོད་རེད། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་ཕེབས་པའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་།